ང་རང་ཚོ་ཚོགས་པ་དེ་མིང་འདྲ་བོ་ཞིག་བཏགས་བྱས་ཨ་ནི་རྒྱལ་སྤྱིའི་ཁམས་པའི་ལས་འདི་ཚོ་བཏགས་ཡོད་རེད། དེ་ནང་ལོགས་ལ་མདོ་དབུས་ཁམས་གསུམ་གྱི་མི་ཡོད་རེད། ཡོད་དགོས་པའི་རྒྱུ་མཚན་དེ་ཡང་ག་རེ་ཟེར་ན་དེ་རིང་ཁ་སང་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་བཙན་བྱོལ་ཡུལ་གྱར་ནང་ལོགས་ལ་ལབ་དགོས་རེད་བ། བོད་པ་དེ་ཚོ་ཚང་མ་མདོ་དབུས་ཁམས་གསུམ་མི་འདྲེས་བསྡད་ཡོད་རེད། ཆོལ་ཁ་ཨ་མདོ་ཞིག་དང་སྐྱེ་དམན་ཁམས་པ་ཡིན་མཁན་ག་ཚོད་ཡོད། དཔེ་མང་པོ་ཡོད་བ། ཨ་ནི་སྐྱེ་དམན་ཨ་མདོ་ཞིག་ཆོལ་ཁ་ཁམས་པ་ཡིན་མཁན་དེ་འདྲ་རེ་ཟུང་ཡོད་ཀྱི་རེད་བ། ཨ་ནི་དབུས་གཙང་དང་ཁམས་པ་ཡིན་ཤུགས་ཆེན་པོ་དེ་འདྲ་འདྲེས་བསྡད་ཡོད་རེད། དེ་བྱས་དུས་ནང་མི་ཚང་མ་ནང་གཅིག་འདྲེས་བསྡད་ཡོད་རེད་ད། ནང་གཅིག་ནང་འདྲེས་བསྡད་དུས་ནང་གཅིག་ནང་ལ་དེ་ཁ་པར་དེ་ཡར་ཕེབས་བྱས་ཨ་ནི་དེ་ནང་ལ་བཤད་བྱས་ནས་དེ་ཡར་བཏང་ཞིག་ཉན་གྱི་ཡོད་རེད། དེ་ནང་ལ་ལུང་ཚན་དང་དེ་འདྲ་བར་དུ་སྐད་ཆ་དེ་བཤད་དེ་ཡིན་ན་ཤ་ལ་གྱི་ན་རུས་ལ་ཕོག་ཟེར་སུ་ལ་ཡིན་ན་དེ་ཕོག་རེད་བ། ཕོག་ར། ཆོལ་ཁ་དང་ཁམས་པ་རེ་ཅིག་ཚོགས་པ་དེ་ན་དེ་སྐད་ཆ་རེ་བཤད་དེ་ན་སྐྱེ་དམན་དེ་སུ་ལ་ཨ་མདོ་འགྲོ་ཞིག་ཟེར་ན་ཨ་མདོ་དང་ཁམས་པ་དབྱེ་བ་ཕྱེ་ནས་སྐད་ཆ་བཤད་དེ་ཚིག་དེ་མཉམ་དུ་གོ་སོང་བ་ཡིན་ན་ངོ་ལ་ཕོག་ར། འོ་དེ་འདྲའི་སོང་ཙང་ཨ་ནི་སྤྱི་ཚོགས་ཆེན་དུ་ཡོང་མ་དང་ཆགས་ཡོང་གི་ཡོད་རེད། དེ་འདྲ་དེ་འདྲ་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་གཅིག་གིས་གཅིག་ཕར་ཚུར་ཨ་ནི་བསམ་བློ་བཏང་ཕྱོགས་ལ་གནོན་ཤུགས་འགྲོ་ཞིག་ཨ་ནི་ཡག་པོ་སྐལ་བཟང་སྐལ་བཟང་རྡོ་རྗེ་དང་དཔའ་བོ་ཁམས་པ་རེད་ཀྱ། ཁོ་ཁམས་པ་རེད་ཀྱ། ཁོ་ལ་འོས་བླུག་ཡ་མི་འདུག་ཁམས་པ་དེ་ཚོ་གི་འོས་ཁོ་རང་ཚོ་མི་བླུག་རེད་ལབ་གི་འདུག་ད་ང་ཚོ་གི་སུ་ཡིན་ན་མིན་ད་ཡང་གཞན་པ་ཅིག་བླུག་བཞག་ཡིན་ལ་ཡིན་དེ་འདྲས་བསམ་བློ་འཁོར་གི་རེད། ད་མི་སྲིད་ངེས་ད། མི་མང་པོ་ཅིག་བསམ་བློ་རྒྱ་ཆེན་པོ་དང་གཏིང་ཟབ་པོ་བཏང་མཁན་དེ་འདྲ་མ་རེད། བསམ་བློ་དེ་འདྲ་ཆ་མཉམ་བྱུང་རུང་འཚོ་བ་གང་ལ་སླེབས་ཀྱི་རེད། དེ་སྲིད་ཉིན་མི་སྲིད་འགྲོ་བ་མི་སྲིད་ཉིན་དེ་ཡིན་ཟེར་དེ་ཁ་ཡོད་མ་རེད། དེ་འདྲ་སྤྱིར་བཏང་མི་ཚང་མ་རྒྱུད་ལ་ཉོན་མོངས་དུག་གསུམ་ཟེར་ཡོད་ཟེར་དུས་ཚང་མ་དེ་འདྲའི་གནས་སྟངས་ཅིག་གང་ལ་འགྲོ་གི་ཡོད་རེད་བ། ད་དེ་འགྲོ་གི་ཡོད་ཙང་། གནས་སྟངས་དེ་འདྲ་ག་ལྷུང་མ་སྲིད་པ་མ་རེད། དེ་འདྲ་སོང་ནས་ཁ་སང་སྐད་ཆ་བཤད་རྒྱུ་དེ་ཚོ་ཐོག་ལ་ཡང་སོ་སོའི་ངོས་ནས་བསམ་བློ་ཞིབ་ཕྲ་དང་འདྲ་ཨ་ཙི་ད་མི་རེ་རེ་གྱི་ཉིན་ག་ད་དེ་འདྲ་སོ་སོའི་སྐད་སོ་སོའི་འོས་མི་འདྲ་བོ་ཞིག་རག་ཡ་ཆེད་དུ་ལ་དེ་སྤྱི་ཚོགས་ལ་དེ་འདྲའི་སྐད་ཆ་བཤད་ཕ་རྒྱུད་མ་ལ་འོས་ཤོག་མ་རག་ཟེར་ཡ་སྐད་ཆ་དེ་འདྲ་བཤད་དེ་འདྲའི་ཅིག་ཅིག་བཤད་དེ་ཡ་དེ་ཚོ་ཐབས་སྐྱོ་བོ་ཞིག་ར་རེད་བསམ། ང་དེ་འདྲ་དྲན་ཟེར་བ། འོ་དེ་འདྲའི་སྣང་ཆེན་མ་ཟེར་དྲན་གི་འདུག་བསམ་བློ་སོ་སོའི་གི་དངོས་གནས་བྱས་ན་ཡག་པོ་བཏང་དགོས་རེད། སོ་སོའི་གི་ཡར་སུ་འགྲོ་དེ་ཟེར་ཡར་སུ་འགྲོ་དེ་ཟེར་མ་རེད། བསམ་བློ་བཏང་དགོས་རེད། ཁམས་པ་མི་གི་འོས་ཤོག་བླུགས་བྱས་མི་ཡར་སྐྱེལ་བཞག་ཡོད་དེ་ག་བ་ཡ། ཡོ་རོབ་སྤྱི་འཐུས་ཡར་སྐྱེལ་བཞག་ཡོད་ག་བ་ཡ། ཨ་རི་གི་སྤྱི་འཐུས་ཡར་སྐྱེལ་བཞག་ཡོད་ག་བ་ཡ། འདི་ཡར་སྐྱེལ་བཞག་ན་དེ་གི་ཡི་གེ་ཞིབ་བཤད་བཞག་ནི་ཞིག་ག་བ་ཡ་ཡ། ཨ་མེ་རི་ཁ་ལ་ཁམས་པ་དེ་ཚོ་གི་འོས་ཤོག་བླུགས་བྱས་ཨ་ནི་སྤྱི་འཐུས་གཉིས་བཏང་པ་རེད། དེ་ད་བསྟན་འཛིན་འཇིགས་མེད་ཨོ་སི་ཊྲེ་ལི་ཡ་ཡོད་རེད་མ་དེ་དོན་གྲུབ་ཚེ་རིང་ཟེར་མཁན་དེ་ག་འདྲ་བྱས་རེད་ཨ། ཨ་ནི་དེ་དེ་དབང་ཆེན་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱས་ཡིན་པ། ཅེས་ཡིན་པ། དེ་ད་ལྟ་ཡར་བཏང་དུས་ཙམ་པ་ལ་དངོས་གནས་དྲང་གནས་དང་པོ་ཁོ་རང་ནས་བསམ་བློ་བཏང་དགོས་རེད། སྤྱི་ཚོགས་ཁོ་རང་ནས་བསམ་བློ་བཏང་ནས་སྤྱི་ཚོགས་ལ་ཟང་ངེ་ཟིང་ངེ་མེད་པ་ཡ་གི་ཁྲིམས་དང་སྒྲིག་གཞི་ཁྲིམས་དང་སྒྲིག་གཞི་དེ་ལ་གཙོ་བོ་སེམས་དེ་ཉིད་མི་དེ་འདྲ་ཡར་བཏང་དགོས་ཀྱི་རེད་བ། ཁྲིམས་དང་སྒྲིག་གཞི་དེ་ལ་ཡང་ཅིག་ང་ཚོ་ཚང་མ་ཕར་ཚུར་ཅིག་འགྲིག་འགྲོ་གི་རེད་ཟེར་ཡ་དང་། ཨ་ནི་ད་ག་རེ་བྱས་ན་བྱས་ཁམས་པ་ཅིག་ཡར་སླེབས་ཡོད་རེད་ཟེར་དེ་འདྲ་བསམ་བློ་བཏང་ནས་སྐད་ཆ་བཤད་པ་ཡིན་ན་འགྲིག་གི་ཡོད་མ་རེད་བ། དེ་འདྲ་ཡིན་ན། ཨ་ནི་ཅིག་འགན་འཁྱེར་གྱི་མེད་པ་ལྟར་བ། འགན་ག་ཅི་ནས་འཁྱེར་དགོས་ཡོད་མ་རེད། ཡི་གེ་ལ་ད་ལྟ་རྙོག་དྲ་ག་རེ་ཡོང་གི་འདུག་སྤྱི་འཐུས་ཀྱི་ལས་འགན་ག་རེ་བྱེད་ཀྱི་འདུག་གཞུང་རབས་པ་དང་སྐབས་18བར་དུ་ལ་ཡ་ད། ད་སྤྱི་འཐུས་ནང་ལོགས་ནས་སྤྱི་འཐུས་ཞེ་དྲག་པ་རེ་ཟུང་གི་ལས་ཀ་ག་རེ་བྱེད་ཀྱི་འདུག་ཁོས་ག་རེ་འཇོན་གྱི་འདུག་ཡ། འོ་དེ་འདྲ་ཞིག་བསམ་བློ་བཏང་ནས། དེ་འདྲའི་ཐོག་ལ་སྐྱེལ་ཡ་རེད་མ་གཞི། ད་ཁྱོད་ཡ་ག་རེ་བྱེད། ཁྱོད་དབུ་མའི་ལམ་ཡིན་པས་རང་བཙན་ཡིན་པས། ཁྱོད་ག་རེ་བྱེད་ཐུབ་ཀྱི་ཡོད། རང་བཙན་ལེན་ཐུབ་ཀྱི་ཡོད། དབུ་མའི་ལམ་ལེན་ཐུབ་ཀྱི་ཡོད་པས། ཁྱོད་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཐུབ་ཀྱི་ཡོད། ག་རེ་ཟེར་གཅིག་ལ་ནི་ཅིག་བཤད་ཤེས། སྤྱི་འཐུས་ཞེ་དྲག་པ་ཡོད་ག་ཤེས་པ་ཡོད་མ་རེད། ཡི་གེ་ནང་ལ་ཁོ་རང་ཚོ་ཁྲིམས་དང་སྒྲིག་གཞི་གཞིར་བཟུང་གི་ཐོག་ནས་བཅའ་ཁྲིམས་དེའི་ཐོག་ལ་སྤྲོད་ཅིག་དེ་ནང་ལ་ནི་མང་མོས་དང་སྤྱི་མོས་ཀྱི་ཐོག་ནས་ནི་ལག་པ་བརྐྱང་ཡ་རེད། ཐག་བཅད་དེ་ཁོ་ལ་དེ་དེ་ཡོད་དེ་ཡོད་རེད། དེ་སོང་དུས་དེ་ནང་ལ་ཁོ་རང་གི་ཐག་ཆོད་པོ་དང་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་ཨ་ནི་སོ་སོའི་ངོས་ནས་ཐག་གཅོད་བརྟན་པོ་བྱེད་ཐུབ་མཁན་མི་མེད་པ་ཡིན་ན་ཨ་ནི་མང་ཆེ་ས་བསྡད་དེ་ཡོད་རེད། དཀྱིལ་མ་ལ་བར་ཤུལ་ལ་ནི་བསྡད་དེ་ཡོད་རེད། བར་ཤུལ་ལ་བསྡད་དེ་ཡིན་སོང་ཕ་ཕྱོགས་ནས་མི་གཅིག་མང་རུ་འགྲོ་སོང་ན་ད་ག་རང་འགྲོ་ཤག་ཡོད་རེད་ད། འོ་དེ་སོང་དུས་དེ་ཚོ་ཐག་གཅོད་བྱེད་ཐུབ་མཁན་དེ་ཚོ་ལ་དཔེ་གལ་ཆེན་པོ་ཞིག་ཆགས་ཡོད་རེད། དེ་སོང་དུས་དེ་སོང་དུས་ཁོ་མི་བློ་རྩ་བརྟན་པོ་དང་ཨ་ནི་གང་ལྟར་དེ་ཁྲིམས་དང་སྒྲིག་གཞི་དེ་ལ་ངེས་པར་དུ་ད་བརྩི་བཀུར་བྱེད་དེ་ཉེ་བ་དེ་འདྲ་ཡང་བཏང་དགོས་རེད་ད།